ཕྱི་ཟླ་3་པའི་ཚེས་10་ཉིན་ཏེ། བོད་མིའི་རང་དབང་སྒེར་ལངས་ཐེངས་63་པ་སྲུང་བརྩིའི་ཉིན་མོར། ཡོ་རོབ་རྒྱལ་ཁབ་སུད་སི་དང་འཇར་མ་ནི། ཅེཀ་སྤྱི་མཐུན་རྒྱལ་ཁབ། ཨི་ཊ་ལི། ལེག་ཊེན་སི་ཊན། ཧང་ག་རི་བཅས་སུ་གཞུང་འབྲེལ་དང་གཞུང་འབྲེལ་མིན་པའི་ལས་ཁུངས་དང་སྒྲིག་འཛུགས་ཁག་1400་ལྷག་གིས་བོད་ཀྱི་རྒྱལ་དར་སྒྲེང་འཛུགས་ཀྱིས་བོད་མིའི་རང་དབང་དང་བོད་ཀྱི་བདེན་དོན་འཐབ་རྩོད་ལ་རྒྱབ་སྐྱོར་གནང་ཡོད་པ་རེད། ཡོ་རོབ་རྒྱལ་ཁབ་འདི་དག་གིས་ལོ་ཤས་སྔོན་ནས་གསུམ་བཅུའི་དུས་དྲན་ཉིན་བོད་ལ་རྒྱབ་སྐྱོར་མཚོན་ཆེད་བོད་ཀྱི་རྒྱལ་དར་སྒྲེང་འཛུགས་གནང་གི་ཡོད་ནའང་། ད་ལོ་དམིགས་བསལ་གྱི་རྒྱབ་སྐྱོར་ཡོད་པའི་རྣམ་འགྱུར་ཤུགས་ཆེར་བྱུང་ཡོད་པའི་སྐོར། སུད་སིའི་བོད་ཀྱི་སྐུ་ཚབ་དོན་གཅོད་འཆི་མེད་རིག་འཛིན་ལགས་ཀྱིས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བཅར་འདྲིའི་སྐབས་མཚམས་སྦྱོར་གནང་ཡོད། གསུམ་བཅུའི་དུས་དྲན་གྱི་ཉིན་མོ་ལ་རྒྱལ་ཁབ་མང་པོ་ཅིག་གིས་ཨ་ནི་བོད་པའི་གི་གདུང་སེམས་མཉམ་སྐྱེད་བྱས་བྱས་ནས། ལོ་ཤས་སྔོན་ནས་བོད་ཀྱི་རྒྱལ་དར་སྒྲེང་འཛུགས་བྱེད་ཡ་དེ་ཡོང་བསྡད་ཀྱི་ཡོད་རེད། ལྷག་པར་དུ་ཅེཀ་འདི་པ་ཡིན་པ་ན་800 900་དེ་འདྲ་དང་། ཨ་ནི་འཇར་མ་ནི་འདི་པ་ནས་300 400་བྱས། ཨོ་སི་ཀྲི་ལི་ཡ་ནས་ཏིས་ཉུང་ཉུང་འདྲ་པོ་ཅིག་རེད། 10 15་འདྲ་པོ་ཅིག་ཨི་ཊ་ལི་ནས་དེ་འདྲའི་འདྲ་པོ་ཅིག་རེད། དེ་ནས་ཧང་ག་རི་དང་བལ་གྷི་རི་ཡ། སོལ་ཝེ་ནི་ཡ་དེ་ཚོ་དམིགས་བསལ་གྱི་ང་ཚོ་འབྲེལ་བ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་མ་རེད་དེ། ང་ཚོ་གི་འབྲེལ་མཐུད་པའི་གི་བརྒྱུད་ནས་ཨ་ནི་ལས་འགུལ་སྤེལ་བྱས་བྱས་ནས་གང་ལྟར་རྒྱལ་དར་སྒྲེང་འཛུགས་བྱེད་ཡ་གི་གནས་ཚུལ་ཅིག་ཡོང་བསྡད་ཀྱི་ཡོད་རེད། སུད་སིར་མཚོན་ན། མངའ་སྡེ་10་ནས་15་ཙམ་གྱིས་ལོ་ལྟར་གསུམ་བཅུའི་དུས་དྲན་ཉིན་བོད་ཀྱི་རྒྱལ་དར་སྒྲེང་འཛུགས་གནང་གི་ཡོད་པ་རེད། ཡིན་ནའང་། ཇི་ནི་ཝ་མངའ་སྡེ་གཞུང་གི་ལས་ཁུངས་སྒོ་ཁ་རུ་ད་ལོ་ཐོག་མར་བོད་ཀྱི་རྒྱལ་དར་སྒྲེང་འཛུགས་གནང་ཡོད་པའི་སྐོར། ཇི་ནི་ཝར་བཅའ་བཞུགས་བོད་ཀྱི་སྐུ་ཚབ་དོན་གཅོད་འཆི་མེད་རིག་འཛིན་ལགས་ཀྱིས་འགྲེལ་བརྗོད་གནང་ཡོད། ད་ལོ་དངོས་སུ་རང་མངའ་སྡེ་གི་ལས་ཁུངས་ཀྱི་མདུན་ལ་འདུག་རྒྱལ་དར་སྒྲེང་འཛུགས་བྱེད་ཡ་དེ་བར་ལམ་ད་གང་ལྟར་རྒྱ་ནག་ལ་ཁྱོན་ཡོངས་ཀྱི་སུད་སི་རེད། ཨ་ནི་EU་གི་རྒྱལ་ཁབ་མང་པོ་ཅིག་གི་ལྟ་ཕྱོགས་དེ་ཞེ་དྲག་གི་ཡག་པོ་མེད་པ་ཡིན་དུས། ཁོང་གིས་མུ་མཐུད་གསུངས་པར། ད་ལོ་སྔར་ལས་ལྷག་པའི་བོད་དོན་འཐབ་རྩོད་ཐོག་རྒྱབ་སྐྱོར་གྱི་རྣམ་འགྱུར་བསྟན་ཡོད་པ་འདིའི་རྒྱུ་རྐྱེན་གཙོ་བོ་ནི། བར་ལམ་ནས་རྒྱ་ནག་ཐོག་ཡོ་རོབ་མཉམ་འབྲེལ་སྒྲིག་འཛུགས་དང་འབྲེལ་ཡོད་རྒྱལ་ཁབ་ཁག་གིས་ལྟ་སྟངས་ལེགས་པོ་འཛིན་གྱི་མེད་པ་དེ་དང་། གཉིས་ནས་རྒྱལ་ཁབ་འདི་དག་གི་གཞུང་དང་མི་མང་ཚང་མས་རྒྱ་ནག་གི་མཚན་གནས་དེ་རྒྱལ་སྤྱིའི་ཐོག་ཆེས་སྡུག་ཤོས་སུ་ངོས་འཛིན་བྱེད་ཀྱི་ཡོད་པ་དེ་གསལ་སྟོན་བྱས་པ་ཞིག་མཚོན་ཡོད་པའི་སྐོར་ཁོང་གིས་མུ་མཐུད་གསུངས་ཡོད། གསུམ་བཅུའི་དུས་དྲན་ཉིན་ཡོ་རོབ་རྒྱལ་ཁབ་འདི་དག་གི་གྲོང་ཁྱེར་ལས་ཁུངས་ཀྱི་ཚོགས་ཁང་འགའ་ཤས་ཀྱིས་སྲིད་དབང་སྒེར་གཅོད་ལ་ངོ་རྒོལ་དང་བོད་མིའི་རང་དབང་འཐབ་རྩོད་ལ་རྒྱབ་སྐྱོར་མཚོན་ཆེད། ཡུ་ཀེ་རེན་དང་བོད་ཀྱི་རྒྱལ་དར་མཉམ་དུ་སྒྲེང་འཛུགས་གནང་མཁན་ཡང་བྱུང་འདུག་ཅེཀ་སྤྱི་མཐུན་རྒྱལ་ཁབ་ནང་ཚན་རིག་དང་ཉམས་ཞིབ་བློན་ཆེན་ཧེ་ལེ་ན་ལགས་ཀྱིས་བོད་ཀྱི་རྒྱལ་དར་མཁའ་དབྱིངས་སུ་བསྒྲེངས་ཡོད་པ་དང་། ཁོང་གིས་སྤྱི་ཚོགས་དྲ་རྒྱའི་སྟེང་རྒྱ་ནག་གཞུང་གིས་བོད་མིར་དྲག་གནོན་བྱས་དང་བྱེད་བཞིན་པར་སྐྱོན་བརྗོད་དང་། བོད་ལ་རང་དབང་ཐོབ་པའི་སྨོན་འདུན་ཡོད་ཅེས་བཀོད་འདུག་ཡང་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་གྲོས་ཚོགས་གོང་འོག་གཉིས་ཀས་བོད་ཀྱི་རྒྱལ་དར་སྒྲེང་འཛུགས་ཀྱིས་གསུམ་བཅུའི་དུས་དྲན་སྲུང་བརྩི་བྱས་ཡོད་པ་མ་ཟད། ཡུལ་དེའི་གྲོང་ཁྱེར་ཚོགས་ཁང་དང་གྲོང་སྡེའི་ལས་ཁུངས། ཤེས་རིག་བསྟི་གནས་སོགས་926་ཙམ་གྱིས་བོད་ཀྱི་རྒྱལ་དར་སྒྲེང་འཛུགས་ཀྱིས་བོད་དང་བོད་མིར་རྒྱབ་སྐྱོར་གྱི་རྣམ་པ་ཤུགས་ཆེར་བསྟན་འདུག་གནས་ཚུལ་འདི་ཕྱོགས་བསྒྲིགས་ཞུ་མཁན་རྡོ་རྗེ་མཚོ་ཡིན།